ལྷན་རྒྱས་བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། མིག་དམར་ཚེ་རིང་ཡིན། སླར་ཡང་དེ་རིང་འདིར་བཅར་དགོས་ཡ་དེ། དོན་ཚན་གལ་ཆེན་པོ་ཅིག་སྒང་ལ་ཡིན། དོན་ཚན་དེ་ཁ་སང་དེ་བ་ནས་ཡང་ད་ཅིག་སྐད་ཆ་འདི་སྒང་ལ་ཅིག་བཤད་བསྡད་ཡོད། དེ་རིང་གནས་ཚུལ་འདི་ད་ལྟ་ཨ་ཅག་བདེ་ཆེན་ཤག་དག་སེལ་གྱིས་ཨ་ནི་བཀའ་མོལ་གསར་པ་ཅིག་གནང་ཤག་འདི་ལ་ཡང་ཁོ་རང་གིས་ཨ་ནི་མི་མང་བདེ་འཇགས་ཡོང་ཡས་ལ་ཨ་ནི་དགོངས་དག་ཞུ་ཡས་ཡིན། དགོངས་དག་ཞུ་གི་ཡོད་ལབ་ཀྱི་འདུག་ར། འདི་ནང་བཞིན་བོད་རིགས་མི་མང་ཚོགས་གཙོ་དང་ཨ་ནི་དོན་གཅོད་ལ་འདི་སྒང་ལ་སྐད་བཤད་ཡིན། ངས་འདི་སྒང་ལ་ཡང་ད་སྐད་ཆ་བཤད་ཡིན། སོང་ཙང་འདི་ཨ་ཅག་ལགས་ཀྱིས་ཁ་སང་བཀའ་མོལ་གནང་བཞག་རྒྱུ་དེ། ཁྱེད་རང་གིས་རྒྱ་མིའི་སྐུ་ཚབ་བྱས་བྱས་བཀའ་མོལ་གནང་བཞག་རྒྱུ་དེ་ད། འཛམ་གླིང་སྡིངས་ཆ་སྒང་ལ་ཡང་དཔེ་རྒྱ་གྲགས་བོད་གྲགས་ཅིག་ཕྱིན་ཚར་ཡོད་རེད། ད་ག་ནང་བཞིན་པའི་རྒྱ་ནག་ནང་ལ་ཡང་ཨ་ནི་དཔེ་ད་ཁྲི་ཚོ་དང་འབུམ་ཚོ་གིས་ད་བལྟས་བྱས་ཁྱེད་རང་ལ་ཡང་ད་ཅིག་གི་ཕེན་ཕོ་ལོ་ཝར་ཞེ་པོ་ཆགས་ཡོད་ཀྱི་རེད། ད་ག་ནང་བཞིན་པའི་རྒྱ་མི་གིས་ཁྱེད་རང་ལ་ཡང་འདུག་སེ་ལབ་ཤོག་ལབ་པ་ནང་བཞིན་འཆར་གཞི་གཞིར་བཟུང་བྱས་བྱས་ཁྱེད་རང་གིས་བཀའ་མོལ་དེ་གནང་སོང་ད། བཀའ་མོལ་དེ་གནང་ཚར་བའི་རྗེས་ལ་ད་དེ་རིང་ཁྱེད་རང་གིས་མི་མང་ནང་ལོགས་ལ་ཨ་ནི་ཕྱི་ལོགས་ད་ང་རང་ཚོའི་ད་སུད་སི་ནས་རེད་ཀྱི་ད་རྒྱ་གར་ཡིན་ནས་ག་བ་ཡིན་ནས་ཅིག་གིས་ཁྱེད་རང་ལ་ཡང་ཅིག་གིས་སེམས་འཚབ་ཡོད་བྱས་བྱས་དེ་འདྲའི་དཀའ་ངལ་ཅིག་ད་མ་འགྲིག་པའི་སྣང་བ་ཅིག་རྣམ་པ་ཞིག་སྟོན་དུས་སྒང་ལ་ཁྱེད་རང་གིས་དགོངས་དག་ལ་འདི་དགོངས་དག་དགོངས་དག་ནི་དག་ཡ་ཡོད་པའི་མི་མང་གི་ལག་པ་ལ་ཡོད་མ་རེད་པ། ད་འདི་ཁྱེད་རང་གིས་སོ་སོས་གནང་བཞག་པའི་ཕྱག་ལས་ཅིག་རེད། ཕྱག་ལས་འདི་རྒྱ་མི་གིས་ད་ང་ཚོས་འདུག་སེ་ལྟ་བསྡད་ན་རྒྱ་མི་གིས་ཁྱེད་རང་ལ་ཡ་འདི་ལབ་ཤོག་འདི་དེ་འདྲས་བྱེད་ཤོག་ལབ་ནས་འཆར་གཞི་གཞིར་བཟུང་ཡིན་པའི་བཟོ་འདྲ་ཞིག་མཐོང་གི་འདུག་བ། སོང་ཙང་ད་ལྟ་འདི་ཁྱེད་རང་གིས་དགོངས་དག་ལབ་བྱས་དགོངས་དག་ཡས་ཀྱི་མི་མང་གིས་དགོངས་དག་ཡས་དང་དགོངས་དག་བཅུག་ཡས་དེ་འདྲའི་ཁག་པོ་ཞིག་ཡོད་མ་རེད་ཨ་ཅག་ལགས། སོང་ཙང་དེ་ངས་ད་ལྟ་ལབ་བསྡད་ཡས་དེ། ང་མི་སྒེར་ཅིག་རེད། ངེད་ཀྱི་བསམ་ཚུལ་འདི་ཁྱེད་རང་ལ་ཡ་ཅིག་ཕུལ་བ་ཡིན་ན། ཁྱེད་རང་གིས་ཁ་སང་སྡིངས་ཆ་ཆེན་པོ་འདི་འདྲས་ཅིག་སྒང་ལ་ཡ་རྒྱ་མིའི་གི་ཚོགས་འདུ་ཅིག་ལ་ཡ་ཕྱིན་བྱས་བཀའ་མོལ་འདི་འདྲས་ཚབས་ཆེན་པོ་ཅིག་གནང་ཡོད་རེད་བ། ཨ་ནི་འདི་ང་ཚོས་འདུག་སེ་ལྟ་བསྡད་ན་རྒྱ་མི་གིས་ཁྱེད་རང་ལ་འདི་འདྲས་བྱས་བྱས་སྐད་བཏང་དེ་ནི་འཆར་གཞི་གཞིར་བཟུང་སྐད་བཤད་ལབ་པ་འདྲ་བོ་ཅིག་མཐོང་གི་འདུག་རེད་བ། སོང་ཙང་། ད་འདི་ཁྱེད་རང་དགོངས་དག་བྱས། ཁྱེད་རང་འདི་ནོར་འཁྲུལ་ཁས་ལེན་བྱས་བྱས་ཁྱེད་རང་འདི་འགྲིག་ཁྱེད་རང་ལབ་བཞག་རྒྱུ་འདི་ཕྱི་བལྟས་རྒྱག་ཡ་དང་འདི་རྩ་བ་ཉིད་ནས་འདི་འདྲ་མ་རེད། ང་ཚོས་ད་ལྟ་ཅིག་གི་ཕྱི་ལོགས་ལ་ཡ་ཅིག་རྒྱ་མི་གི་ཀོ་ལོ་ནལ་བོར་ཌིང་སི་ཀུལ་ལབ་ཡ་འདི་ག་ལབ་ད་ཅིག་གི་བྷི་རེན་ཝོ་ཤི་བྱེད་ཡ་དང་ཨ་ནི་བོད་པ་དེ་བོད་པ་སྤུ་གུ་དེ་གི་རྒྱ་མི་ལ་བསྒྱུར་ཡ་དེ་འདྲའི་གི་དངངས་སྐྲག་སེམས་འཚབ་དེ་འདྲ་བྱས་བྱས་ཕྱི་ལོགས་ནས་སྐད་བརྒྱབ་བསྡད་ཡོད་དེ་ཁྱེད་རང་གི་རྩ་བ་ཉིད་ནས་མ་རེད། དཔེ་མི་སྲིད་ཡག་ཐག་ཆོད་ཤ་སྟག་ཅིག་ཡག་པོ་ཤ་སྟག་ཅིག་གསུངས་གནང་སོང་ཨ། འོ་འདི་ལ་ངས་ད་ལྟ་དེ་རིང་ཁྱེད་རང་ག་ལབ་ཡིན་ལབ་ན། ད་ཁྱེད་རང་ལ་ཡ་ད་ལྟ་ཁ་སང་གསུང་གི་འདུག་བ། ཁྱེད་རང་གཞས་བཏང་བྱས་ཅིག་སྙན་གྲགས་དེ་འདྲ་ཞེ་དྲག་ཡོད་གསུངས་འདུག་སོང་ཙང་ང་ཚོས་དེ་འདྲའི་ཁྱེད་རང་སྙན་གྲགས་ག་ཚོད་ཡོད་མེད། ང་ཚོས་ཁྱེད་རང་གི་འདི་འདྲའི་ཀོན་སར་ཅིག་ལས་མཐོང་མ་མྱོང་། ཨ་ནི་ཁྱེད་རང་འདི་བ་ཡ་ཕྱི་རྒྱལ་མི་ཚོ་ལ་ཡ་སྙན་གྲགས་བྱས་བྱས་ཡོད་པ་ཡིན་ན། ཁ་སང་ཁྱེད་རང་གི་ཕ་གི་གི་ཚོགས་འདུ་ཆེན་པོ་དེར་ཕྱིན་པ་ནང་བཞིན་ཁྱེད་རང་སྙན་གྲགས་ཡོད་ཙང་ཁྱེད་རང་པི་རེ་སི་ཀོན་ཕ་རེན་སི་ཅིག་སྐད་བཏང་རོགས་གནང་། ཁྱེད་རང་ལ་ཡ་ད་ཅིག་གི་དངོས་གནས་རང་གནས་ཅིག་གི་ཨོ་ཅིག་ད་འདི་བ་ཡ་མཐོང་དང་མིང་ཡོད་ན། པི་རེ་སི་ཀོན་ཕ་རེན་སི་ཅིག་སྐད་བཏང་གནང་བྱས་པི་རེ་སི་ཀོན་ཕ་རེན་སི་དེ་ནང་ལ་ཡ་ད་ཁྱེད་རང་གིས་ཁ་སང་བཤད་ངས་འདི་འདྲས་ཅིག་བཤད་ཡོད། འདི་ཚང་མ་ནོར་འཁྲུལ་ཡིན། འདི་ཚང་མ་ཏག་ཏག་མ་རེད། ངས་ནོར་སོང་། ཨ་ནི་ང་རང་ཚོ་གི་ཕྱི་ལོགས་ཡོད་དང་ནང་ལོགས་ཡོད་པའི་བོད་པ་ཚང་མ་ལ་ངས་དགོངས་དག་ཞུ་གི་ཡིན། ཨ་ནི་སྐད་ཆ་འདི་ཁ་སང་བཤད་བཞག་རྒྱུ་འདི་ད་ཚང་མ་ཏག་ཏག་མ་རེད་ལབ་ནས་དེ་འདྲས་ཅིག་བཀའ་མོལ་གསལ་པོ་ཅིག་མར་གསུང་ཐུབ་ཀྱི་ཡོད་ན། ཨ་ནི་ངོས་ལེན་ཞུ་ཐུབ་ཡ་འདྲ་པོ་ཅིག་རེད་དྲན་གྱི་འདུག་གཞན་མ་གཏོགས། ཁ་སྐམ་པོ་གིས་ཁྱེད་རང་ཁ་སང་སྐད་ཆ་འདི་འདྲའི་ཚབས་ཆེན་པོ་ཅིག་བཤད་ཚར་བའི་རྗེས་ལ་དེ་རིང་ཁྱེད་རང་གིས་ཨ་ནི་འདི་ལྷིང་འཇགས་ཡོང་ཡ་ཆེད་དུ། ང་ཚོ་ལྷིང་འཇགས་མ་ཡོང་ཡ་གི་ཁྱེད་རང་གི་ནང་དགོང་དག་ལ་ཡོང་བྱས་འདི་བ་ཡ་ཟང་ངེ་ཟིང་ངེ་དང་དེ་འདྲའི་རྩ་བ་ཉིད་ནས་བྱེད་ཀྱི་བསམ་བློ་ཡང་ཡོད་མ་རེད། བྱེད་ཀྱི་མ་རེད། ང་ཚོ་ལུང་པ་གོང་ས་མཆོག་གི་བཀའ་བརྩིས་བྱས་ལུང་པ་ག་བ་བསྡད་ཡོད་ནས་ལུང་པ་འདིའི་གི་ཁྲིམས་སྒྲིག་གཞི་འཁྱེར་བྱས། ཨ་ནི་དམངས་གཙོ་གི་ལམ་ཁ་ནས་ང་ཚོས་ཀྱི་ད་ག་ལབ་དགོས་རེད་ད། ཅིག་གི་སྐད་ཆ་བཤད་བྱས་ཨ་ནི་དོན་དག་གཏུགས་བྱས་སྐད་བཤད་ཀྱི་རེད་མ་གཏོགས་ཅིག་གི་ད་ག་སེ་བ་སེ་ང་ཚོས་འདི་བ་ཡ་ཅིག་གི་རྙོག་དྲ་བཟོ་ཡ་དང་ཟིང་ཆ་ལངས་ཡ་འདི་འདྲ་རྩ་བ་ཉིད་ནས་ང་ཚོའི་གི་བསམ་བློ་ནང་ལ་ཡོད་མ་རེད། བྱེད་ཀྱི་མ་རེད་ཅེས་ངས་ཨ་ཅག་ལགས་ལ་ཁྱེད་རང་ལ་འདི་སུ་བྱས་ཞུ་ཡ་ཡིན། སོང་ཙང་ཨ་ཅེ་ལགས་ཁྱེད་རང་གིས་དེ་རིང་ཁ་སང་ཉི་མ་གཉིས་སྔོན་གྱི་ད་ཏ་རིག་18་ཀྱི་བཀའ་མོལ་གནང་བའི་རྗེས་ལ་ཡ་དེ་ཡ་ད་ཁྱེད་རང་གིས་རྔ་ཞེ་པོ་ཤུགས་ཆེན་པོ་ཞིག་རྡུང་གི་ཡོད་རེད། རྔ་འདི་རྒྱ་མིས་ཀྱིས་སྤྲད་བཞག་པའི་རྔ་འདི་རེད། ཁྱེད་རང་གིས་འདི་རྡུང་གི་ཡོད་རེད། འདི་རྡུང་བ་གཞིར་བཟུང་ཁྱེད་རང་ཁ་སང་ཉི་མ་ཁ་ཤས་ཉི་མ་གཅིག་གཉིས་ཤིག་སྔོན་ལ་ཡ་ཨ་ནི་ཁྱེད་རང་གིས་དཔེ་ཞེ་པོ་ཅིག་སེམས་འཚབ་ག་ལོ་སེམས་འཚབ་མ་རེད། ཁྱེད་རང་གིས་ཕུལ་ཀོན་ཕི་ཌེན་སི་ག་ཨ་ནི་དཔེ་འགྲེལ་བཤད་ཆ་ཚང་བསྐྱོན་བྱས་ང་ཚོ་ལ་ཡ་2%་འདི་གལ་དགོས་ཤིག་མ་རེད་ད། 98%་བོད་ལ་བཞུགས་ཡོད་རེད། ཁྱེད་རང་ཟམ་པ་བྱེད་ཀྱི་ཡིན། ཨ་ནི་ཁྱེད་རང་ཚོ་ཕེབས་དང་། ཕ་གིར་ག་འདྲས་ཅིག་ཡོད་པས་ཁྱེད་རང་ཚོ་གཟིགས་གནང་དང་། ཁྱེད་རང་ཚོ་དེ་ཡ་བེ་ཏྲ་འདྲེ་འདྲེ་བྱས་བྱས་དུ་བ་ནས་ཡ་སྐད་རྒྱབ། ཨ་ནི་ཁོང་ཚོ་ལ་ཡ་དེ་འདྲས་བྱས་པ་ཡིན་ན་ཨ་ནི་ཕ་ག་ལ་ཡ་ཕོག་ཐུག་འགྲོ་གི་ཡོད་ད་ཟེར་སོང་། འདི་སྐད་ཆ་བཤད་སོང་། སོང་ཙང་བློ་འཚབ་ཆེན་པོའི་ཐོག་ནས་དངོས་གནས་དྲང་གནས་སེམས་འཚབ་ཆེན་པོའི་ཐོག་ནས་ང་ཚོ་དེ་ཡ་སྐད་ཆ་མ་བཤད་རང་བཤད་ཆགས་ཀྱི་འདུག་འབོད་སྐུལ་འདི་ད་ག་རང་ཡིན། ཨ་ཅག་བདེ་ཆེན་ཤག་དག་སེལ་ལགས་ལ་འབོད་སྐུལ་ད་ག་རང་ཡིན་ད། ཁྱེད་རང་ཁ་སང་རྒྱ་མི་གིས་སྐད་བཏང་བ་ནང་བཞིན་ཕྱིན་ནས་རྒྱ་མི་གིས་ག་རེ་བཤད་ལབ་པ་དེ་བཤད་ཡོད་རེད། དེ་རིང་ཁྱེད་རང་གིས་དགོངས་དག་ཞུ་གི་ཡོད་རེད། དགོངས་དག་ཞུས་ནས་དགོངས་དག་ཡས་ཀྱི་མི་མང་ལག་པ་ལ་ཁེ་ཁུ་ཅིག་ཡོད་མ་རེད། ཁྱེད་རང་སྐད་ཆ་འགྲོ་དགོས་ས་དེ་འགྲོ་ཚར་རེད། རྒྱ་མི་ལ་དགོས་ཡས་དེ་རག་ཚར་རེད། སོང་ཙང་ཁྱེད་རང་ལ་ཡ་ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་བྱས་གསུང་གཞས་བཏང་གནང་བྱས་ཅིག་ཞུ་ཅིག་སེ་ལེ་བྷི་རི་ཊི་ལབ་ཀྱི་རེད། འདི་འདྲའི་འགྲོ་ཨོ་ཟེར་གྱི་འདུག་གསུང་གི་འདུག་ཨ་ནི་པི་རེ་སི་ཀོན་ཕ་རེན་སི་ཞིག་སྐད་བཏང་རོགས་གནང་། པི་རེ་སི་ཀོན་ཕ་རེན་སི་འདི་ནང་ལོགས་ལ་ཡ་ཚང་མ་ཁྱེད་རང་བཤད་བཞག་རྒྱུ་འདི་འདྲའི་སྐད་ཆ་འདི་འདྲ་འདི་འདྲ་འདི་འདྲ་བཤད་ཡོད། འདི་ཚང་མ་ངེད་ཀྱི་རྩ་བ་ཉིད་ནས་ཏག་ཏག་བསྡད་ཡོད་མ་རེད། ཨ་ནི་རྒྱ་མི་གིས་ཕོར་སི་ཕུ་ལི་བཤད་བཅུག་འདུག་ན་ཕོར་སི་ཕུ་ལི་བཤད་བཅུག་སོང་། ཡང་མིན་ན་ཁྱེད་རང་གིས་ག་རེ་བཤད་པ་དེ་ཚང་མ་ཨ་ནི་ནོར་འཁྲུལ་དང་ཨ་ནི་ཕྱི་བལྟས་རྒྱག་གི་ཡིན། ཨ་ནི་དེ་འདྲ་ཏག་ཏག་མ་རེད། གང་བྱས་གང་ལྟར་ཁྱེད་རང་སྐད་ཆ་དེ་ལ་ཡ་བཟོ་རྒྱུ་ག་འདྲ་ཞིག་རྒྱག་བྱས་རྒྱབ་བྱས་སྐད་ཆ་བཤད་ཀྱི་ཡིན་ན་བཤད་ན་ཨ་ནི་གནས་ཚུལ་འདི་ཡག་པོ་ཆགས་འགྲོ་ཡ་ཡོད་རེད་ཅེས་གསུངས། ད་ག་ནང་བཞིན་པའི་མཐའ་མ་དེ་ཡ་སུད་སི་ནང་ལ་ཨ་ནི་ང་རང་ཚོའི་འཐུས་མི་དོན་གཅོད་ཚོགས་གཙོ་ཚོགས་གཞོན་ད་ག་ནང་བཞིན་པའི་ང་རང་ཚོའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མ་ལ་ཡང་འབོད་སྐུལ་ཡིན་ད། དེ་འདྲའི་གནས་ཚུལ་ཅིག་སླེབས་དུས་ག་ལ་ཚང་མ་ལ་འགན་ཡོད་རེད་ད། འོ་ཚང་མ་ལ་འགན། ང་འདྲ་བོ་བོད་པ་ཐེབས་ཆག་གཅིག་ལ་མ་འགན་མེད་པ་མ་རེད་ད། ཚང་མ་ལ་འགན་ཡོད་རེད། སོང་ཙང་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་རྡོག་རྩ་གཅིག་སྒྲིལ་བྱས་བྱས་འདི་སྐད་ཆ་འདི་གཙང་མ་ཞིག་བཟོ་དགོས་ཡ་ཅིག་དང་། ཨ་ནི་མོ་རང་གིས་ཡ་ཁྱེད་རང་ཚོ་མདུན་ལ་ཡོང་བྱས་དགོངས་དག་བཞེས་བྱས་དགོངས་དག་ཐུག་ཡས་འདི་འདྲའི་གནས་ཚུལ་རྩ་བ་ཉིད་ནས་མ་རེད། ཁོ་རང་གིས་པི་རེ་སི་ཀོན་ཕ་རེན་སི་ནང་གཅིག་ཕྱིན་བྱས་པི་རེ་སི་ཀོན་ཕ་རེན་སི་འདི་ནང་ལ་ཡ་སྐད་ཆ་འདི་གཙང་མ་ཅིག་བཟོས་བྱས་འདི་འདྲའི་ག་རེ་ཁ་ཚིག་བཤད་རྒྱུ་འདི་ཚང་མ་ཏག་ཏག་མིན་པ་ཅིག་དང་རྒྱ་མི་གིས་ཐུབ་ཚོད་བཏང་ནས་བཤད་ཡོད་ནའི་བྱེད་བཅུག་ཡོད་ནའི་རེད། ག་རེ་བྱས་ཡོད་ནའི་གང་བྱས་གང་ལྟར་འདི་གནས་ཚུལ་འདི་ངེད་ཀྱི་ནོར་སོང་ཡིན་ནའི་རེད། ག་རེ་ཡིན་ནའི་གཙང་མ་གཙང་རྐྱང་ཅིག་བཟོས་བྱས་སྐད་ཆ་འདི་ཨ་ནི་ང་རང་ཚོར་བདེན་པ་ཡོད་པ་ཅིག་བཟོས་ཐུབ་རོགས་ཐུབ་པ་ཡིན་ན་ཨ་ནི་གཞི་ནས་ང་ཚོ་ཞི་འཇམ་ས་རེད། གཞན་ང་ཚོ་འདི་འདྲ་བྱས་ནས་ད་ཨ་ནི་ངོས་ལེན་ཞུ་ཐུབ་ཡས་རྩ་བ་ཉིད་ནས་ཡོད་མ་རེད། ཁ་སང་ཁྱེད་རང་བཀའ་མོལ་གནང་རྒྱུ་འདི་ལ་ད་ངོས་ལེན་ག་བ་ག་བ་དཔེ་མི་སྲིད་སྐད་ཆ་ཚབས་ཆེན་པོ་བཤད་གནང་རེད། རྒྱ་མིའི་སྐུ་ཚབ་རང་བྱས་ནས་བཀའ་མོལ་གནང་སོང་བ། ད་དེ་རིང་ཁྱེད་རང་གི་དགོངས་དག་ཐུགས་བདེན་ཞི་བདེ་ཡོད། ག་ལ་བར་ད། ང་རང་ཚོ་ནང་ལོགས་ལ་པིས་ཡོད། ང་ཚོ་ནང་ལོགས་ལ་པིས་ག་དུས་ཡིན་ནའི་ཡོད་རེད། ཨ་ཅེ་ལགས་པིས་ཡོད། ག་དུས་ཡིན་ནའི་པིས་ཡོད་རེད། དེ་འདྲའི་གི་ཕྱག་ལས་དེ་འདྲའི་འགྲོ་བ་གནང་ན། ཨ་ནི། ང་ཚོ་འདི་གའི་འདི་ནས་འཁྱོལ་ཡ་མེད་པ་ཅིག་དང་། ཨ་ནི་ང་ཚོ་འདི་གའི་འདི་གི་ཁ་གྲག་གོ་སར་སྐྲག་ཡོད་རེད་ཅེས་ཞུ་ཡ་ཡིན། ཨ་ནི་མཐའ་མ་དེ། ཚང་མས་ཀྱི་འགན་འཁྱེར་རོགས་གནང་། བོད་རིགས་མི་མང་གཙོས་པའི་འཐུས་མི་བརྒྱ་དཔོན་ད་ནང་བཞིན་པའི་སྤྱི་འཐུས་གཉིས་ཡོད་རེད། ཡུ་རོབ་ང་རང་ཚོ་དེ་ལ་ཚང་མས་འགན་བཞེས་བྱས་ཨ་ནི་འདི་མོ་རང་ལ་ཡང་སྐད་ཆ་ག་རེ་བཤད་པ་ཡིན་ནའི་སྡིངས་ཆ་མཐོ་བོ་ཅིག་སྒང་ལ་ཡང་པི་རེ་སི་ཀོན་ཕ་རེན་སི་ཅིག་སྒང་ལ་སྐད་ཆ་གཙང་མ་གཙང་རྐྱང་བཟོ་རོགས་གནང་། མ་གཏོགས་ཅིག་གིས་ཨ་ནི་ང་ཚོས་ཁྱེད་རང་ལ་ཡང་ཅིག་གིས་ངོ་རྒོལ་རྣམ་པ་དང་སྟོན་གྱི་རེད་དེ། དེ་བ་ལ་ཡང་རྙོག་དྲ་བཟོ་བའི་ལས་ཀ་ཅིག་ཁ་ལོག་རེད། ཟང་ངེ་ཟིང་ངེ་བྱེད་ཡ་དེ་འདྲས་རྩ་བ་ཉིད་ནས་ཡོང་ཡ་སྲིད་ཀྱི་མ་རེད། ཡོང་གི་མ་རེད། ཡིན་ནའི་སེམས་ལ་རྨ་ཁ་བཟོ་རྒྱུ་དེ་ཁྱེད་རང་ཁ་སང་བཀའ་མོལ་གནང་རྒྱུ་དེ་ དེ་ཁྱེད་རང་དགོངས་དག་ལབ་བྱས་བསུབ་ཐུབ་ཡ་ཡོད་མ་རེད། ཁྱེད་རང་བཀའ་མོལ་གནང་བཞག་རྒྱུ་དེ་རྒྱ་ནག་ནང་ལ་ཡ་ད་སྐད་གྲགས་བེ་གྲགས་ཆེན་འགྲོ་བསྡད་ཡོད་རེད། ཁྱེད་རང་སྐད་གྲགས་ཚ་བོ་ག་ལ་སྐད་གྲགས་ཚ་ཕྱིན་ཡོད་རེད་ཅེས་ཞུ་ཡ་ཡིན། འོ་ད་ཡིན་ད་རིང་པོ་ཆགས་ཡོད་རེད། སོང་ཙང་ངེད་ཀྱི་ལབ་ཡ་དེ་ད་ག་རང་རེད། ད་ཚང་མ་ལ་ཡ། བདེ་ཆེན་ཤཱཀ་དག་སེ་ལགས་ལ་འབོད་སྐུལ་ད་ག་རང་ཡིན། ཨ་ཅེ་ལགས་ཐུགས་རྗེ་གཟིགས། པི་རེ་སི་ཀོན་ཕ་རེན་སི་ཅིག་སྐད་བཏང་ན་ཁྱེད་རང་སྐད་གྲགས་ཚ་བོ་དང་སྙན་གྲགས་ཅན་ཡིན་ཟེར་གྱི་འདུག་ཨ་ནི་ཁྱེད་རང་པི་རེ་སི་ཀོན་ཕ་རེན་སི་ཅིག་སྐད་བཏང་ན་ཨ་ནི་ཁྱེད་རང་ནོར་འཁྲུལ་ག་རེ་བྱས་ཡོད་ནའི་ནོར་འཁྲུལ་ཤོར་བ་དེ་ནོར་འཁྲུལ་ཤོར་སོང་། ཨ་ནི་འདི་འདྲས་མ་རེད་འདི་འདྲས་རེད་ཟེར་བྱས་གཙང་མ་བཟོ་རོགས་གནང་། ད་ཡིན། ཨ་ནི་ང་ཚོ་ནམ་ཡང་བོད་དོན་གྱི་དཀའ་ངལ་འདི་ག་སླེབས་དུས་ག་ལ་ང་ཚོ་ཚང་མ་གཅིག་ལ་ཆགས་ཡོང་གི་རེད་ཟེར་འདི་ངས་དེ་བཤད་ཡིན། ད་ང་ཚོ་འདི་འདྲས་སྒུར་ནས་བསྡད་ཀྱི་མ་རེད། ང་ཚོ་སྒུར་ནས་བསྡད་ཀྱི་མ་རེད། ང་ཚོ་འདི་འདྲས་བྱས་བྱས་ཁྱེད་རང་ཚོ་གི་ཁྱེད་རང་གི་བཀའ་མོལ་གནང་བསྡད་པ་དང་ཁྱེད་རང་གི་ད་དེ་ནང་བཞིན་སྔོན་མ་དེ་བ་མང་པོ་ཅིག་གིས་དེ་འདྲས་རྙོག་དྲ་བཟོས་བཞག་རྒྱུ་དང་ནི་ད་ནང་བཞིན་པའི་བོད་པ་རིགས་གཅིག་རྒྱ་མི་གི་ལོ་གསར་ལ་ཡ་ཞལ་ལག་མཆོད་ག་ཕེབས་མཁན་འགྲོ་མཁན་དང་དེ་ཚོ་ཚང་མ་ད་ག་ལེ་ག་ལེ་ད་ད་ལྟ་པར་དེ་འདྲས་མང་པོ་ཅིག་བཀྲམ་གནང་གི་འདུག་བ། དེ་ཚོ་ཚང་མ་མི་མང་ཚོ་གི་མིག་གདངས་ནས་བཞུགས་ཡོད་རེད། སེམས་ནང་ལ་རྨ་ཁ་ཆེན་པོ་བཟོས་ཡོད་རེད། ཞེ་འོ་འདུག་ཞུ་ཡ་ཡིན། མཐའ་མ་ད་ག་ཡིན། ཨ་ནི་ངའི་འབོད་སྐུལ་དེ་སྐུ་མཁྱེན་ཨ་ཅག་བདེ་ཆེན་ཤཱཀ་དག་སེ་ལ་བར་དུ་ལ་སླེབས་ཐུབ་པ་གི་རེ་བ་རྒྱག་གི་ཡིན། འོ་ད་ག་ཡིན། བཀྲ་ཤིས་བདེ་ལེགས།